རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་ཡིན་གྱི་ན་ད་ལྟ་ཕྱི་ལོ་2021ལོ་ཟླ་བ་དང་པོ་ཚེས་པ་1གི་ཆུ་ཚོད་དང་པོ་ཏག་ཏག་རེད་ཤག་ཨ་ནི་ངས་དེ་རིང་མཉེན་ཆས་གསར་བ་ཅིག་ངོ་སྤྲོད་བྱས་ཡིན། མཉེན་ཆས་དེ་ག་རེ་ལབ་ན་Dock Feature ལབ་གི་འདུག་མིང་ལ། ཨ་ནི་ད་ལྟ་དེ་ངའི་ངོ་ལ་ཤར་བྱས་འདུག་དེ་ད་ག་རང་མིང་དང་ཨ་ནི་ཁོ་རང་ཕབ་ལེན་བྱེད་ས་ཡང་དེ་ག་རང་དེ་རེད་ཤག་ཨ་ནི་འདིའི་ནང་ལ་ཨ་ནི་ཕབ་ལེན་བྱེད་ཡ་ཡིན་ན་ཨ་ནི་ག་རེ་གི་སྐོར་ལ་ཕབ་ལེན་བྱེད་ཡ་ཡོད་གི་ལབ་ན་ཨ་ནི། སོ་སོ་གི་ཨ་ནི་ཀམ་པུ་ཊར་ནང་ལོགས་ལ་ཡིན་གྱི་ན་ཨ་ནི་ཀམ་པུ་ཊར་ཨ་ནི། འདི་ལ་འདི་ལྟ་ཌའུན་ལོཌ་བྱས་དེ་ནས་ནང་འགྲོ་ད་ནི། ཝིན་ཌོ་སི་ནང་ལོགས་ལ་འདུག་ཨ་ནི་ལི་ནིག་སི་ནང་ན་འདུག་དེ་ནས་ཨ་ནི་ཨེ་པལ་ནང་ལ་ད་བཤད་མ་དགོས་རེད། ཆ་ཚང་ནང་ལ་ཕབ་ལེན་བྱས་ཏེ་སོ་སོ་ག་རེ་སྒང་ལ་ཨ་ནི་ཕབ་ལེན་བྱས་ན་ནི་དེ་ཚོ་ནི་སོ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 ་གློག་ཀླད་ཀྱི་ཁོ་རང་གི་ཨ་ནི་སྒེའུ་ཁུང་དང་གློག་ཀླད་ཀྱི་ངོ་ག་རེ་ཡིན་ན་དེའི་སྒང་ལ་ཕབ་ལེན་བྱས་ལ་ཆོག་ཁོ་རང་གི་ལས་ཀ་གི་ཆ་ནས་ཡིན་གྱི་ན་ག་རེ་ཟེར་ན་ད་ང་ཚོ་ཡིག་ཆ་མང་བོ་འཚོལ་བསྡུ་བྱེད་ཡག་གི་ཞིབ་འཇུག་བྱེད་ཡག་རེད། ག་རེ་ཡིན་ན་ད་དཔེར་ན་བཀའ་འགྱུར་བསྟན་འགྱུར་དང་ལོ་རྒྱུས་དང་ད་དེང་སང་ཨ་ནི་བྲིས་པའི་ཨར་ཚིག་ཡིག་ཆ་འདྲ་བོ་ཡིན་གྱི་ན་ནི་མང་ཆེ་བ་ལ་རག་གི་ཡོད་རེད། ནི་ད་སྤྱིར་བཏང་ཡིག་ཆ་མང་བོ་སྔོག་ནི་བྱས་ན་བྲིས་པའི་ཨར་ཚིག་ཡིག་ཆ་མང་བོ་སྔོག་དཔེར་ན་GB100 200 300དེ་འདྲ་ཡོད་རེད། དེ་དང་། དེ་ཡིན་ཙང་ནི་ད་PDFནང་ལོགས་ན་PDFམང་ཆེ་བ་ནི་ད་ནི་ཡིག་ཆ་ངོ་རང་ཁོ་རང་པར་གི་ངོ་བཟོས་བཞག་འདི་ཚོ་འཚོལ་བསྡུ་བྱེད་ཐུབ་གོ་མ་ཡིན་པའི་གཞན་པ་ཡིག་ཆ་ག་རེ་གི་ནང་ལ་ཡིན་ན་ནི་ང་ཚོ་འདི་གི་ནང་མཉེན་ཆས་འདི་བརྒྱུད་ལས་ད་ནི་ལས་ཡིག་ཆ་ཚང་མའི་ནང་ནས་ང་ཚོ་ཐ་སྙད་རེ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 ་བཞིན་འཚོལ་ཐུབ་གི་འདུག་དཔེར་ན་ནི་བཀའ་འགྱུར་བསྟན་འགྱུར་འདྲ་བོ་ཟེར་གྱི་ན་ནི་དེའི་ནང་གི་ནི་ལོ་ཙཱ་བ་འདྲ་བོ་དེ་འཚོལ་དགོས་ཀྱི་ན་ནི་ཁོ་རང་ནང་ལོ་ཙཱ་བ་གཅིག་བསྣན་པ་ཙམ་གྱིས་ནི་དཔེ་ཆའི་ནང་ལོགས་ན་ལོ་ཙཱ་བ་ག་ཚད་ཟིག་ཡོད་ན་ནི་དེ་ཚང་མ་མཉམ་དུ་འཚོལ་ཐུབ་གོ་རེད། ནམ་རྒྱུན་ང་ཚོ་ནི་ཡིག་ཆ་ཁ་བྱང་འཚོལ་བ་ཙམ་ཟིག་མ་གཏོགས་ནི་ཡིག་ཆ་ནང་ལོགས་འཚོལ་ཡ་དེ་དེ་ཚོ་དཀའ་ལས་ཁག་པོ་རེད། དཔེར་ན་ཌོ་ཀུ་མེན་ཊི་ཅིག་ཡིན་ན་ནི་དེ། ད་ལྟ་PDFཡིན་ན་ཆོག་ག་ནི་ཝོར་ཌི་ཡིན་ན་ཆོག་ག་ནི་སྒོ་ཕྱེ་ཨ་ནི་ཁོ་རང་གི་ནང་ལ་སར་ཆི་གཅིག་དགོས་ར། འཚོལ་དགོས་ར། ཨ་ནི་ད་ལྟ་འདིའི་མཉེན་ཆས་འདི་བརྒྱུད་ད་ནི་དེ་འདྲའི་གཅིག་ག་གཅིག་མི་དགོས་ཀྱི་མཉེན་ཆས་ཁོ་རང་གི་ནང་ལ་ཡིག་ཆ་ག་རེ་ཡོད་དེ་ཁྱོད་རང་ཧར་ཌི་སི་ནང་ན་ཡོད་ན་རེད། ཨ་ནི་གློག་ཀླད་ནང་ན་ཡོད་རེད། ག་བ་ཡོད་ན་ཨ་ནི་དེའི་ནང་ལོགས་ནས་ནི་སྒམ་དེ་ཚུར་བདམས་ཚར་བའི་རྗེས་ལ་ཨ་ནི་ཁྱོད་ཡིག་ཆ་ག་རེ་ཡིན་ན་འཚོལ་ཐུབ་པ་ཞིག་དེ་གི་མཉེན་ཆས་གཅིག་ཡིན་ཙང་། ཨ་ནི་འདི་གི་ང་ཚོ་ནི་ཞིབ་འཇུག་བྱེད་ཡ་དང་གང་གི་ཡིན་ན་ད་སྤྱིར་བཏང་གི་ཡིག་ཆ་འཚོལ་བསྡུ་ལུང་འཚོལ་བསྡུ་བྱེད་དཔེར་ན་ག་རེ་འཚོལ་བ་ཡིན་ན་ཨ་ནི་དེ་གི་སྟབས་བདེ་བོ་ཞེ་དྲག་དེ་ནི་ཡག་པོ་ཅིག་རེད། ཁ་སང་སྔོན་མ་འདི་ཨ་ནི་གྲོགས་པོ་ཅིག་གི་ནི་ང་ལ་མཚམས་སྦྱོར་བྱས་སོང་། དེ་ཆ་ནི་ང་རང་ག་ནི་བརྟག་དཔྱད་ཅིག་བཏང་ཡིན་དེ་དཔེ་ཡག་པོ་འདུག་དེ་ཆ་ནས་ནི་ངས་ཚང་མ་ལ་ནི་ཡང་ང་རང་ཡུ་ཊུབ་སྟོན་མཁན་དེ་ཚོ་ལ་ནི་ངོ་སྤྲོད་ཅིག་བྱས་ཡིན། ད་ཕབ་ལེན་བྱས་ཡིན་གྱིན་ད། དྲ་རྒྱ་ད་ག་རང་དེ་རེད་བྱས། ཐོ་རངས་ཁོ་རང་ངོ་རིག་གི་དྲ་རྒྱ་དེ་རེད་བྱས། གཞན་པ་ང་རང་གི་འདི་གི་འདི་ན་ཁ་བྱང་གཉིས་ན་ར་ཟིག་བཞག་འོ། དེ་ཁ་བྱང་སྒང་མ་འདི་ཡིན་གྱི་ན་ནི་ཁོ་རང་ད་ལྟ་ཁོ་རང་གི་ཝེབ་སའིཊ་ར་ག་འདྲ། ངའི་འོག་གི་འདི་ཡིན་གྱི་ན་ངའི་གོ་གི་ང་རང་ཉིད་ཀྱི་གོ་གལ་ཌ་རའི་ཝར་ནང་བླུགས་ཡོད། འདི་ཚོ་ནི་ཁྱེད་ཚོ་ད་ལྟ་ངའི་ཡུ་ཊུབ་རྗེས་མ་བརྙན་བཟོས་ད་ཡུ་ཊུབ་སྒང་ལ་བྱ་བ་རེད། ཡུ་ཊུབ་འོག་ལ་མཆན་གི་ནང་ལ་འགྲེལ་བཤད་དང་ཡང་ན་མཆན་གི་ནང་ལ་འདི་གོ་གི་འདི་སྒང་ལ་གང་ག་ལ་སྒང་ལ་ནོན་ན་ནི་ཁྱོད་རང་ཕབ་ལེན་བྱེད་ས་ག་ནི་གཉིས་དེ་ཡོད་རེད། ཧོ་ཏོ་སི་རེད་ཤི། ད་མཉེན་ཆས་དེ་ཕབ་ལེན་བྱས་ནས་ནང་འཇུག་བྱེད་ཀྱི་སྐོར་ད་དམིགས་བསལ་ད་ངོ་སྤྲོད་བྱེད་མི་དགོས་བསམ་གི་འདུག་ག་རེ་ཟེར་ན་ད་མཉེན་ཆས་ཕབ་ལེན་བྱས་ནས་ངོ་ཨ་ནི་ནང་འཇུག་བྱེད་དུས་ད་ཕལ་ཆེར་གཅིག་པ་གཅིག་པ་འདྲ་བོ་རེད། ཆ་ཚང་ཚང་མ་ཨ་ནི་གཅིག་པ་ཡིན་ཙང་དམིགས་བསལ་ངོ་སྤྲོད་བྱེད་གི་མིན། ཨ་ནི་ད་མཉེན་ཆས་ཁོ་རང་གྱིས་ན་ངས་ནང་འཇུག་བྱས་ཚར་བ་རེད། ནང་འཇུག་བྱས་ཚར་བའི་རྗེས་ལ་ཨ་ནི་འདུག་སེ་རེད། འདི་འདྲ་ཅིག་རེད་ཤག་ད་འོ་འདི་ཡིན་གྱི་ན་ནི་ངས་འདིའི་ནང་ལོགས་ལ་ནི་ཡིག་ཆ་མང་བོ་ཟིག་ཕབ་ལེན་གྱིས་ནང་བཞག་ཆོག་ད་འདི་རེད། ཁོ་རང་གི་ནང་ལོགས་ལ་ཡིན་གྱི་ན་ད་ཡིག་ཆ་གི་རྣམ་པ་དེ་རེད། ཨི་བུག་ལ་སོགས་པ་དེ་HTML ད་ལྟ་དྲ་རྒྱ་ཝེབ་སའིཊ་རིགས་དེ་ངོ་ལ་ཡོད་ཀྱི་དེ་ཚོ་རེད། ད་ནི་འོ་འདི་འདྲའི་གི་སྐོར་ནི་ད་ག་རེ་ཡིན་ན་ནི་འདི་ཚོ་ཚང་མ་འཚོལ་ཐུབ་པ་ལབ་གི་འདུག་གང་ལྟར་གྱི་ང་ཚོ་ཝོར་ཌི་PDFའདི་ཚོ་ང་ཚོ་ཡིག་ཆ་མང་ཆེ་འཚོལ་ཐུབ་གི་འདུག་ཡིན་ནའང་PDFའདྲ་བོ་ཡིན་གྱི་ན་ནི་པར་གི་རྣམ་པ་ཅན་པོ་ཡིན་ན་འཚོལ་ཐུབ་གི་མི་འདུག་ད་པར་གི་ནང་ནས་ང་ཚོ་ཡིག་འཚོལ་ཐུབ་གི་ཡོད་མ་རེད་བ། ཨ་ནི་ད་འདི་ཚོ་ཡིན་གྱི་ན་ངའི་ལོ་རྒྱུས་སྐོར་གྱི་ཡིག་ཆ། ཨེ་པི་ཌི་ཡིག་ཆ་དང་བསྟན་འགྱུར། བཀའ་བསྟན་ཟིག་ད་ངས་འདི་ནང་བསྒྲིགས་བྱས་པ་རེད། ནི་ད་འདི་བ་ལ་ནི་གསར་གི་ཅིག་སྒྲིག་དགོས་ཡིན་ན་ནི་ད་འདི་གི་ནང་ལ་ནི་རའིཊ་ཀི་ལིག་ཡོང་པ་ན་ཨ་ནི་འདིའི་སྒང་ལ་གཅིག་ནན། འདུག་སེ་བྱས། ཨ་ནི་ད་ཁྱོད་རང་གི་གློག་ཀླད་གི་ནང་ལོགས་གི་ཨ་ནི་ད་དཔེར་ན་དཔེ་ཆ་ག་བ་ཟིག་ཡོད་ན། ད་དཔེར་ན་གསུང་འབུམ་གི་སྐོར་ད་འདི་འདྲའི་འདྲ་བོ་ཅིག་ན། དཔེར་ན་ངས་འདི་ཟླ་དྲུག་གི་སྐོར་དེ་བདམས་གི་ཡིན། ཟླ་དྲུག་གི་སྐོར་དེ་བདམས་ཡིན་ན། ད་ཟླ་དྲུག་ཡོད་རྒྱུ་གི་སྒམ་དེ་བདམས་ཚར་ར། བདམས་ཚར་བའི་རྗེས་ལ་ཨ་ནི་འདི་གཅིག་དགོས་འདུག །རན་གཅིག་དགོས་འདུག །ད་དེའི་ནང་ན་ཡིག་ཆ་མང་ང་ཡོད་ན་ཨ་ནི་ཙིག་ཟིག་འགོར་གི་འདུག །ད་འདིའི་ནང་ན་ཡིག་ཆ་ཙིག་ཟིག་ཡོད་ན་འགོར་གྱི་རེད། ནི་སྐར་མ་དེ་ཙིག་གི་གྲོགས་ཅིག་དང་ནི། ད་ཁྱོད་རང་དེའི་ནང་ལ་ཡིག་ཆ་དཔེ་མང་བོ་ཡོད་ན་དེ་ཙིག་འགོར་གི་རེད། དང་པོ་ནང་འཇུག་བྱེད་དགོས་རེད། ད་ལྟ་འདི་ནས་དང་པོ་ནང་འཇུག་བྱས་ཚར་བའི་རྗེས་ལ། ཨ་ནི་ཁོ་རང་ཡང་བསྐྱར་ཨ་ནི་ག་འདི་འདྲའི་ནང་འཇུག་བྱེད་དགོས་མི་འདུག །ཨ་ནི་རྗེས་ལ་ཨ་ནི་ད་ཁྱོད་ཧར་ཌི་སི་ཡིན་ན་ཡང་ཧར་ཌི་སི་ནང་བཙུགས་དགོས་རེད་མ་གཏོགས། བཙུགས་ཚར་བའི་རྗེས་ལ་ཁོ་རང་ཨོ་ཊོ་མེ་ཊིག་ཆ་ཚང་ནང་ལོགས་ལ་མཐུད་ཡོང་གི་འདུག །རང་གི་སྐད་འཕྲིན་མཐུད་འགྲོ་གི་འདུག །ད་དུ་རེད། འདི་ཚོ་བྱས་ཚར་བའི་རྗེས་ལ་ནི་ཁོ་རང་གི་དེའི་ནང་ལོགས་ལ་དང་པོ་ནང་འཇུག་བྱེད་དགོས་རེད། དེ་ཙིག་འགོར་གི་རེད། ད་འདིའི་ནང་ནས་ངས་ཟླ་དྲུག་གི་སྐོར་གི་ཡིག་ཆ་དེ་ཚང་མ་འདེམས་འདུག །ཨ་ནི་ཡིག་ཆ་ནང་ལོགས་ལ་ནི་ཡོད་པ་ཟིག་ལ་ནི་ད་ཡིག་ཆ་32ཙམ་ཟིག་འདུག །འདི་ཚར་བའི་རྗེས་ལ་འདི་རུ་འདུ་བ་ལ་ནི་ཟླ་དྲུག་ཟེར་ནས་ཁོ་རྟགས་བརྒྱབ་འདུག །ད་གི་འདི། འོ་ད་འདུག་སེ་བྱས་ནས་ཁྱོད་རང་གི་དེའི་ནང་ལོགས་ལ་ཡིག་ཆ་ཚང་མ་འདི་འདྲའི་གི་ཡིག་ཆ་གི་ད་སྒམ་དེ་ད་ང་བཟོས་ཚར་ཟེར། བཟོས་ཚར་ཡིན་ན་ད་ཁྱོད་རང་གི་ནི་འཚོལ་ཡིན་ན་འདིའི་སྒང་ལ་ནི་ད་ཡིག་ཆ་གཅིག་གི་ནང་ན་བོད་ཟེར་ཡ་ཙམ་ཞིག་འཚོལ་ཡིན་ན། འདུག་སེ་བྱས། ད་འདིའི་ནང་ལ་ཤར་གི་ཡོད་རྒྱུ་དེ་ཚང་མ་ནི་ད་འདིའི་ནང་ལ་ཆ་ཚང་ནང་ལ་བོད་བོད་བོད་ཟེར་ཡ་དེ་འདུག་ལབ་དགོས་རེད། དཔེར་ན་འདི་འདྲའི་ཅིག་བྱས། འདིའི་ནང་ལ་ཡིན་གྱི་ན་བོད་ཟེར་ཡ་དེ་གཉིས་འདུག་དེ་གི་འདི་དང་པོ་གཉིས་པ་བྱས་ཚར་གི་ལ། ཨ་ནི་འདི་འདྲ་བོ་ཅིག་ན་ཡིན་ན་ཡང་ནང་ལ་གཉིས་འདུག་དེའི་ནང་ན་གཅིག་ཟེར་འདུག་ཡིག་ཆ་ག་རེ་གི་ནང་ཡིན་ན་ཚ་གི་རེད། འདི་འདྲ་བོ་ཡིན་ན་ཨ་ནི་གཡུ་ཕྲེང་རེད། འདི་གཡུ་ཕྲེང་འདྲ་བོ་ཡིན་ན་ད་འདིའི་ནང་ན་བོད་ཟེར་ཟིག་གི་གཅིག་1070ཅིག་འདུག་བ། འོ་འདུག་སེ་འདུག་སེ་ཅིག་ད་ནི་མ་ཚད་ཡིན་འགྲོ་བ་རེད། ཨ་ནི་ཁ་ཐུག་འདི་མ་བཏང་ན་ནི་ཁོ་དེའི་ནང་ལ་ནི་བོད་ཟེར་དེ་ས་མཚམས་ས་མཚམས་ལ་ཡོང་གི་འདུག་ཨ་ནི་ད་འདིའི་ནང་ལ་གཞན་པ་ག་རེ་ཅིག་འདུག་ལབ་ན། ཨ་ནི་འདིའི་ནང་ན་ཡི་གེ་ཚར་ད་འདི་ང་ཚོ་དེ་ཡིག་གཟུགས་དེ་དེ་ཚོ་ཆུང་འདུག་དེ་ཡིག་གཟུགས་ཆུང་འདུག་ས་ནི་འདི་ཡིག་གཟུགས་སྒྲིག་ས་ཅིག་འདུག་དེ་ངས་ངོ་སྤྲོད་ཅིག་བྱས་ཡིན། ད་ལྟ་འདི་ལ་སེར་བོ་ཅིག་ཡོད་རྒྱུ་དེ་ཡིག་གཟུགས་ཚང་མ་ཚར་ཞུ་རྒྱུ་ལ་ནི་རྟགས་རྒྱག་ག་དེ་སེར་བོ་དེ་རེད་འདུག་ཨ་ནི་དེ་ང་ཚོ་སོ་སོ་གི་འགྱུར་བ་འདི་བཏང་ན་ཆོག་ནི་རེད། ཚོན་ཁྲ་གཞན་པ་དཔེར་ན་ལྗང་ཁུ་བཏང་བྱས་ན་འགྲིག་གི་རེད། ད་གི་འདི་འདྲ་བོ་ཡིན་གྱི་ན་ནི་སྒང་ལ་ནི་ད་ལྟ་ཡི་གེ་འཚོལ་དགོས་ན་གཏོང་དགོས་ནི་ཡིག་གཟུགས་འདྲ་བོ་རེད། དེ་ན་ཡིག་གཟུགས་དེ་ང་ཚོ་སོ་སོ་ཆེ་རུ་བཏང་ན་འགྲིག་གི་འདུག་ཆེ་རུ་མ་བཏང་ཁོ་རང་ག་ཡི་བྱ་བཞག་ན་འགྲིག་གི་འདུག་དཔེར་ན་ཡིག་གཟུགས་དེ་དེ་ཚོ་ཆུང་དྲགས་ན་ནི། དཔེར་ན་ང་ཚོ་ཡིག་གཟུགས་16འདྲ་བོ་ཅིག་བྱ། ཨ་ནི་འོག་མ་དེ་ཡང་ཡིག་གཟུགས་16འདྲ་བོ་ཅིག་བྱ། འདི་ཡིག་གཟུགས་དེ་ཚོ་ཆེ་རུ་བཏང་ན་ཡག་པོ་འདུག་ག་རེ་ལབ་ན་ནི་དེ་ཚོ་ནི་འདི་ལྟ་ཡ་ལ་སྟབས་བདེ་བོ་འདྲ་བོ་ཅིག་འདུག་འདུག་སེ་བྱས། འོ་ད་དེ་ལྗང་ཁུ་དེ་ཤར་གི་འདུག་ཨ། དེ་སྔོན་པོ་སྔོན་པོ་ཡོད་ས་དེ་ཁྱོད་རང་ཁ་ཐུག་ཁ་ཐུག་ལྟ་དགོས་རྒྱུ་དེ་མ་འདི་བཏང་སོང་ན་འགྲོ་གི་འདུག་དཔེར་ན་ཡང་ལོ་ཙཱ་བ་ཟེར་འདྲ་བོ། ལོ་ཙཱ་ཟེར། ལོ་ཙཱ་ཞིག་གི་ཙཱ་ཡིན་ན་འདི། དེ་ཟིན་ཁག་གི་འདུག་ངས་དེ་གློག་ཀླད་དེ་ཞེ་དྲག་འཇོག་གི་མེད་ཟེར། དེ་དེ་ཚོ་ཚང་མ་ནང་ལ་ལོ་ཙཱ། འདི་གི་ད་ལོ་གཅིག་གོ་མ་ཤི་ཙ་མེད་ཟེར། འོ་ལོ་ཙཱ་མཉམ་དུ་ཙ་ཙ་འདུག་འོ་འདུག་སེ་བྱས་ད་ད་ཙ་གི་ཡོད་རེད། དེ་གི་མཉེན་ཆས་དེ་ང་ཚོ་ནི་ཡིག་ཆ་འཚོལ་ཡ་ལ་དཔེ་སྟབས་བདེ་བོ་དང་ཡག་པོ་ཅིག་འདུག་ད་ནི་དེ་ཡིག་གཟུགས་དེ་ཆུང་འདུག་དེ་ཡིག་གཟུགས་དེ་ཆེ་རུ་བཏང་། ཡིག་གཟུགས་18འདྲ་བོ་ཅིག་བྱས་ན། ཨ་ལས་ད་དེ་སྒང་གི་ཡིག་གཟུགས་ཡིན་ཟེར། འོག་གི་ཡིག་གཟུགས་དེ་གཤམ་གི་ཡིག་གཟུགས་དེ་20འདྲ་བོ་ཅིག་བྱས་ན། 20འདྲ་བོ་བྱས་ན་ད་འོ་མཐོང་ལ། ཆུང་དྲགས་འདུག 26འདྲ་བོ་ཅིག་བྱས། ད་སྤྱིར་བཏང་གི་སོ་སོ་སྨོན་ལམ་བོད་ཡིག་འདྲ་བོ་ཡིག་གཟུགས་འདྲ་བོ་དེ་འདྲའི་སྒང་ལ་བཞག་ ཡང་འདི་ཡི་གེ་བཙལ་འདི་ལ་ཡང་རྣམ་གྲངས་གཞན་པ་ཅིག་ཡང་ཐོན་འདུག་དཔེར་ན་ཚེག་འདི་གཉིས་བྱ། ཨ་ནི་དེའི་བར་རོ་ལ་ལོ་ཙཱ་ཟེར་ཙ་ན་ཙི་གི་དེ་ཚ་ཡ་དེ་དེ་སུ་ཡག་འདུག་འདི་སུ་ཅི། འདི་སུ་ཅི། འདི་སུ་ཅི། ད་འདི་འདྲ་བོ་ཡིན་ན་བཀའ་འགྱུར། བཀའ་འགྱུར་དང་བསྟན་འགྱུར་གྱི་ནང་གི་དཔེ་ཆ་དེ་འདྲ་རེད་འདུག་དེ་ན་TBRC་ཡིག་ཆ་གི་དེ། དཔེར་ན་བཀའ་འགྱུར་བསྟན་འགྱུར་ནང་ལོགས་ཀྱི་ནི་TBRC་ཡིག་ཆ་འདྲ་བོ་ནང་གཞུང་ག་རེ་ག་རེ་ལ་ནི། ཁོ་རང་གི་ནི་པར་ཤིང་འདུག་པར་ཤིང་རེ་རེ་གི་ནང་ལོགས་ན་དཔེར་ན་ལོ་ཙཱ་བ་གི་མིང་ག་རེ་འཁོད་འདུག་དེ་ནི་འདྲ་བོ་འཚོལ་དགོས་ཀྱིན་འདི་ནི་འདི་སླ་བོ་རེད་ཤག་འོ་དེ་སུ་རེད་ཤག་གཞན་པ་ད་འདིའི་རྗེས་ལ་ངས་ག་རེ་ཟེར་ན་ནི་ད་ལྟ་འདི་ཡི་གེ་གི་ཡིག་ཆ་གི་ནང་ལོགས་ལ་ནི་ཚིག་བཙལ་ཡག་གི་མཉེན་ཆས་ཅིག་རེད་འདུག་འདིའི་རྗེས་ལ་ནི་ངས་ཡང་ཅིག་བརྙན་གསལ་བོ་ཅིག་བཟོ་གིན། དེའི་ནང་ལ་སོ་སོ་གི་ནི་file document་ཡིག་ཆ་དེ་ཚོ་ནང་ལོགས་གི་ཡིག་ཆ་གི་ནི་དཔེ་ཆ་གི་མིང་དེ་ཚོ་འཚོལ་བྱ་གི་ཡང་མཉེན་ཆས་ཅིག་Search Anything་ཟེར་གྱི་འདུག་དེ་ངས་ངོ་སྤྲོད་བྱས་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ནི་མཉེན་ཆས་དེ་ཕབ་ལེན་བྱས་ཡིན་ན། འདིའི་གི་ནི་ངའི་ཁ་བྱང་དེ་ཆ་ཚང་ད་ལྟ་YouTube་གི་གཤམ་ན་བཞག་གི་ཡིན། ཨ་ནི་དེ་གི་སོ་སོ་གི་ནི་ཕབ་ལེན་བྱེད་རོགས་ཞེས། བཀྲ་ཤིས་བདེ་ལེགས།